ཤུགས་རྐྱང་རྐྱང་གིས་ཕན་གྱི་མ་རེད་སྐད་ཆ་དེ་རེད་བ། དེ་ནང་བཞིན་ང་ཚོ་དཔེ་ཆ་ལྟ་ཡ་ཡིན་ན་རིག་པ་རྐྱང་རྐྱང་གིས་མ་རེད། གོམས་འདྲིས་རེད་གོམས་འདྲིས། ཕྱི་བ་ཞིག་འདུག་ཚིག་འོ་དེ་བྱས། བྱས་ཙང་དེ་ཡིན་དུས་ཙ་ནས་ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ཕ་གི་ཚ་བའི་སྡུག་བསྔལ་རེད། གྲང་བའི་སྡུག་བསྔལ་རེད། ཆར་པ་རེད། ཨ་ནི་རླུང་གི་དེ་འདྲའི་རྐྱེན་རེད། ནད་ན་ཚ་རེད། ཨ་ནི་ཕ་གི་འཆིང་ཡས་ཕ་གི་ག་རེ་ཟེར་དགོས་རེད། བཏགས་བཞག་ཡས་དེ་འདྲས་རེད། ཨ་ནི་གཞུ་ཡས་བརྡེག་ཡས་དེ་འདྲས་ཀྱི་སྡུག་བསྔལ་དེ་གས་དེ་ལ་བཟེ་རེ་མི་བྱ་སྟེ། ཟེར་ན་འདི་ལ་ཡ་སེམས་ག་རེ་ལབ་དགོས་རེད། ཞེ་པོ་ཅིག་གི་ཕ་གི་ང་ཚོ་ཡིན་ན་ཆེན་པོ་བཟོ་ཡས་ཅིག་ཡོད་རེད་བ། སེམས་ཀྱི་ཆུང་ཆུང་ཅིག་ལས་ཆེན་པོ་བཟོ་ཡས་ཅིག་འདུག་བ། མི་བཟོད་པ་ཞེ་པོ་ཅིག་ཨ་ནི་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་སྡུག་རུ་སྡུག་རུ་འགྲོ་གི་རེད། ཕ་གི་མ་སྐྱིད་པ་དེ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་སེམས་ཀྱི་ཡ་དེ་ཞེ་པོ་ཅིག་འདུག་ཟེར་ན་ཨ་ནི་སྡུག་རུ་སྡུག་རུ་སྡུག་རུ་འགྲོ་ནས་ཨ་ནི་མ་སྐྱིད་པ་དེ་དངོས་གནས་རང་ད་ཆེན་པོ་རང་ཆགས་ཡོང་ཡ་ཅིག་དེ་འདྲ་ཅིག་ད་ག་རེ་ཡོད་རེད་བསམ་ནས་ཕ་གི་ཁྱད་དུ་བསད་བཞག་ན་ཕ་གི་འདི་ལ་ཡ་དེ་སྣང་ཆུང་བཏང་བཞག་གི་ཡིན་ན་ཟེར་བ་ད། སེམས་ཀྱི་སྣང་ཆུང་བཏང་བཞག་པ་ཡིན་ན་ཞེ་པོ་ཞེ་པོ་གནོད་ཡ་གང་ཡང་མེད་དེ་ངས་དེ་འདྲ་ཅིག་དེ་འདྲའི་གི་སེམས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་ཨ་ནི་ཁྱད་པར་ཡོང་གི་རེད། བྱས་ཙང་འདི་ག་རེ་ཟེར་དགོས་རེད། དངོས་གནས་བྱས་ན་ང་ཚོ་ཙམ་མ་ཟད་སྤུ་གུ་ཆུང་ཆུང་སྒང་ནས་བསླབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟ་ད་ཁྱབ་པ་ད་ཡོད་མ་རེད། ངེད་ཀྱིས་ཚོད་དཔོག་བྱེད་ཡ་དེ་ལ་ག་རེ་ཟེར་ན། ངའི་ཚོད་དཔོག་བྱེད་སྟངས་དེ་ཕ་གི་རྗེས་ཁྱབ་འགྲོ་གི་ཡོད་མ་རེད། མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་ཁྱབ་པ་བྱེད་སྟངས་ཆགས་ཀྱི་ཡོད་རེད། ད་ནི་ངས་མཐོང་པའི་ནང་ལོགས་ནས་ང་དང་འབྲེལ་བ་ཡོད་བསྡད་པའི་ནང་ལོགས་ནས་དུས་ཕྱིས་སུ་ཡིན་ན་ཕྱི་ལོགས་སྡེ་པ་འདྲ་མི་འདྲ་མང་པོ་འགྲོ་བསྡད་དུས། ཨ་ནི་མཐོང་བསྡད་པའི་ནང་ལོགས་ནས་མི་ཚང་ཕྱུག་པོ་ཡིན་བསྡད་མཁན། ཨ་ནི་དེ་ད་སེམས་ཁམས་རིག་པའི་གི་ཕ་གི་སློབ་སྦྱོང་ཡོད་ན་ཏོག་ཙམ་དྲག་གི་ཡོད་ཀྱི་རེད་བ། དེ་འདྲའི་དམིགས་བསལ་མེད་བསྡད་མཁན། ཨ་ནི་སྤུ་གུ་དང་པོ། ཨ་ནི་བུ། དེ་འདྲ་ཡིན་ན། འོ་དེ་སྤུ་གུ་དེ་ཨ་ནི་སེམས་ལ་སྐྱོན་ཡོང་གི་འདུག་སེམས་ལ་སྐྱོན་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། དཀའ་ངལ་ཆུང་ཆུང་ཅིག་སླེབས་པ་དང་དེ་མི་བཟོད་པ་བྱས། ཨ་ནི་དེ་མི་བཟོད་དུས་ཨ་ནི་དཀའ་ངལ་མི་སུ་གཅིག་ལ་ང་ལ་གནོད་པ་སྐྱེལ་ཆོག་མེད། ང་དང་ངའི་འདོད་པ་དང་མི་མཐུན་པ་བྱེད་ཆོག་མེད། དབང་བཀའ་བཏང་ཐུབ་ཡ་ག་རེ་མེད་པ་འཛམ་བུ་གླིང་མི་ཡོངས་རྫོགས་ལ། ས་དང་ཆུ་དང་གནམ་གཤིས་དང་ཚང་མ་ལ་ངའི་འདོད་པ་གང་ཡོད་བྱེད་དགོས་ཡོད་ཟེར་ནས་བཀའ་བཏང་ཐུབ་ཡ་ག་རེ་ཡོད་མ་རེད་བ། ཨ་ནི་དེ་མེད་དུས་ཙང་ནས་ཨ་ནི་དཀའ་ངལ་ཏོག་ཙམ་འཕྲད་པ་དང་མི་བཟོད་པ་བྱས་ན་མི་ཚེ་གཅིག་དེ་ཁོ་རང་མ་སྐྱིད་པ་ཆགས་འགྲོ་རེད་བ། བྱས་ཙང་ངས་འདི་འདུག་བྱུང་ངས་མཐོང་བའི་ནང་ལོགས་ནས་མང་ཆེ་དེ་འདྲས་རེད་ཤག་འདི་མང་ང་དང་དེ་བྱེད་དུས་འདི་ག་རེ་རེད་ཟེར་ན། ཕ་མའི་གི་བརྩེ་བ་ཡིན་པའི་ཁུལ་བྱས། ཆུང་ཆུང་སྒང་ནས་དཀའ་ངལ་འཕྲད་མ་བཅུག་པ་བྱས། ཏོག་ཙམ་དཀའ་ངལ་ཏོག་ཙམ་འཕྲད་པ་ལམ་སང་དེ་བྱས། ཏོག་ཙམ་ངུ་བ་དང་ལམ་སང་དེ། དེ་བྱེད་དུས་ཙང་ནས་ནི་ཁོའི་གི་སེམས་ཀྱི་ནང་ལོགས་ལ་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་ག་རེ་ཟེར་དགོས་རེད། ནུས་པ་དེ་མེད་པ་ཆགས་ནས་ཕྲུ་གུའི་སེམས་ནང་ལོགས་ལ། ཨ་ནི་ད་ག་ནང་བཞིན་ག་རེ་དགོས་ལབ་ན་ལམ་སང་ཁ་ལག་ཡིན་ནའི་ཕར་སྐྱེལ་ག་ཕྱིན་ཅིག་ཅིག་ཕར། ཨ་ནི་ཏོག་ཙམ་ངུ་བ་དང་ལམ་སང་རྩེད་མོ་རྩེ་ཡས་དགོས་ཡོད་ཟེར་ལམ་སང་སྤྲད། དེ་བྱེད་འོང་དུས་ཙང་ནས་ཁོ་རང་གི་འདོད་པ་སྐྱེ་ཚུལ་ཚང་མ་དགོས་ཡས་ཅིག་ཁོ་རང་རག་དགོས་ཡས་ཀྱི་གོམས་གཤིས་ཅིག་ཆགས། ཆེན་པོ་ཆགས་དུས་དེ་རག་གི་མ་རེད། སེམས་ལ་གོམས་གཤིས་དེ་འདྲ་ཞིག་སླེབས་ཚར་རོ། དུས་ནམ་ཡང་སྐྱིད་པོ་ཡོང་ཡ་ཡོད་མ་རེད། མི་ཚེ་གཅིག་དེ་ཁོ་རང་། བྱས་ཙང་ཁོ་ཆུང་ཆུང་སྒང་ནས་ཁོ་སོ་སོས་ཁོ་མཚམས་མཚམས་ལ་ངུ་གི་ཡིན་ན་ངུ་བཅུག་དཀའ་ངལ་འཕྲད་ཀྱི་ཡིན་ན་འཕྲད་བཅུག་བཞག་གི་ཡིན་ན་དེ་གོམས་འདྲིས་ཕྱིན་བྱས། ད་སོ་སོ་འདོད་ཚུལ་ཚང་མ་ད་སོ་སོ་རག་དགོས་པའི་ངེས་པ་གང་ཡང་མེད་བསམ་བསམ་འདྲ་པོ་དང་། ཨ་ནི་སྡུག་བསྔལ་ཆུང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 ་དེ་ལ་གོམས་འདྲིས་ཕྱིན་ཡིན་ཙང་དེ་གི་ནུས་པ་ཡར་བསགས་བྱས། དཀའ་ངལ་ད་ཆེན་པོ་འཕྲད་ན་ད་དེ་ཡོང་གི་རེད་དེ། དཀའ་ངལ་ཆུང་ཆུང་དེ་ཚོ་འཕྲད་ན་དེ་འདྲ་ཅིག་ད་ག་རེ་ཡོད་རེད་བསམ་བསམ་འདྲ་པོ་ཞིག་སེམས་ཀྱི་ཤུགས་དེ་སླེབས་ཡིན་ཙང་དེ་གིས་ཨ་ནི་ཕ་གི་མི་ཚེའི་ནང་ལོགས་ལ་དཀའ་ངལ་འཕྲད་འོང་དུས་ཞེ་དྲག་གི་སེམས་ལ་མ་ཟུག་མཁན་ཅིག་ཤུགས་སྐྱོན་མ་བྱེད་མཁན་ཅིག་མི་ཚེ་ཁོ་རང་གང་ཚ་སྐྱིད་པོ་ཆགས་ཡོད་དོ། བྱས་ཙང་ང་ཚོ་ཡང་འདི་ནང་བཞིན་རེད་བ་ད། ཁོ་ཆུང་ཆུང་སྒང་ནས་གོམས་འདྲིས་ཡོད་ན་ཡོད། མེད་ན་ཆེན་པོ་ཆགས་ནས་གོམས་འདྲིས་སྤྲད་མི་ཆོག་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། ཁོ་དཀའ་ངལ་ཆུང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 ་ཡིན་ན་ཕ་གི་འདི་ག་རེ་ཡོད་འདི་ག་རེ་ཡོད་རེད་བསམ་ནས་ཕ་གི་འདི་བྱས་བཞག་པ་ཡིན་ན། དེ་འདྲའི་ཅིག་ད་ག་རེ་ཡོད་རེད་བསམ་ནས་འདི་བྱས་པ་ཡིན་ན། དཀའ་ངལ་འདི་ལ་མཐོང་ཆུང་དང་འདི་བྱས་པ་ཡིན་ན་ཞེ་དྲག་མ་གནོད་ཡ་ཅིག་ད་འདི་རེག་མི་འདུག་འདི་རེག་མི་འདུག་ད་འདི་ཆེན་པོ་རེད་ཤག་ཟེར་ནས་འདི་བསགས་ནས་ཡང་ནས་ཡང་དུ་དཔེ་འདི་ཆེན་པོ་ཅིག་བཟོས་བཞག་གི་ཡིན་ན། ཨ་ནི་འདི་པ་ར་ཅིག་ལ་རྦད་དེ་ཆེན་པོ་ཆགས་བྱས་ཨ་ནི་ཁྱོན་ནས་བཟོད་ཐབས་ཁྱོན་ནས་མེད་དེ་ངེས་ཅིག་ཆགས་ཡོང་གི་རེད། ད་འདི་ ནམ་རྒྱུན་ང་ཚོའི་རྩེད་མོ་རྩེ་ནས་འདི་ལས་གི་བེ་ཀིང་པའུ་ཌར་རྒྱག་རེད་ཟེར། བོད་བྱས་ནི་ཕ་ར་ཅི་ལ་ཨ་ནི་ཆུང་ཆུང་འདི་ཆེན་པོ་རང་ཕར་ཆགས་ནས་ཨ་ནི་མི་བཟོད་ནས་ཨ་ནི་མ་ཤོང་ནས་ཕོར་པ་ནང་ལ་བསྡད་མ་ཐུབ་མཁན་ཅིག་ཆགས་ཡོང་གི་འདུག་འདི་གསལ་པོ་ཞེ་དྲག་རེད། ཆུང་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 ལས། དཔེར་ན་མཚམས་མཚམས་ལ་ཕ་གིའི་སོ་སོའི་ཁ་འདོན་འདྲ་པོ་བྱེད་ཀྱི་ཡིན་ན་འདྲ། མཚམས་འདྲ་པོ་དེ་འདི་འདྲའི་སྐབས་ལ་ཨ་ནི་ཕྱི་ལོགས་ནས་སྐད་རྒྱག་ན། ད་འདི་ཅང་མ་སིང་དྲན་ན། ཨ་ནི་སྡུག་རུ་སྡུག་རུ་སྡུག་རུ་འགྲོ་ད། ཐབས་ཤེས་བྱས་ཡོད་ན་བྱས་ན་འགྲིག་གི་རེད་བ། ཐབས་ཤེས་བྱས་མེད་ན་ད་དུང་འདི་དྲན་བསྡད་ན་ད་གིན་ལབ་པ་ནི་བཅོས་སུ་ཡོད་ན་བཅོས། བཅོས་སུ་མེད་ན་མི་དགའ་བྱས་ན་སྡུག་གྱོང་རེད་བ། འདི་ལས་ཁོ་རང་དེ་འདྲ་ཅིག་ད་ག་རེ་ཡོད་རེད་བསམ་དྲན་ན་ཡང་ཞེ་དྲག་གནོད་ཡ་ཡོད་མ་རེད། དེ་མ་བྱས་པ་ད་དེ་ཅིག་ཡང་ཡང་ཡང་དྲན་བསྡད་ན་པ་ར་ཅིག་ལ་དངོས་གནས་རང་ཨ་ནི་མཚམས་ད་ཕར་བཞག་ནས་ཨ་ལས་ཤག་ནང་ནས་མར་འདོན་དགོས་ཡ་དེ་ཆགས་རང་བཞིན་གྱིས་ཁོ་ཁྱོན་མི་བཟོད་པ་ཅིག་ནི་སོ་སོ་སྡུག་གྱོང་རེད་བ། བྱས་ཙང་འདི་གསལ་པོ་ཞེ་དྲག་རེད། བྱས་ཙང་འདི་གོམས་འདྲིས་སྤྲད་དགོས་པ་དང་། འདི་བྱེད་དུས་ཙང་ནས་དེ་འདྲའི་གི་བསམ་བློ་བཏང་ཡོང་པ་ཡིན་ན། དཀའ་ངལ་ཆུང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 ་དེ་ནི་ག་ཚོད་འཕྲད་ནས་ཡག་པོ་འདྲ་ཞིག་རེད་བ། ག་རེ་ཟེར་ན་འདི་གོམས་འདྲིས་སྤྲད་ཡས་ཀྱི་གོ་སྐབས་སྤྲད་ཀྱི་ཡོད་རེད་བ། ང་ཚོ་ལ་སྡུག་བསྔལ་དང་དུ་ལེན་ཡས་ཀྱི་གོ་སྐབས་སྤྲད་ག་ཡོང་མཁན་དང་གཅིག་པ་རེད། དཀའ་ངལ་དེ་སྤྲད་ག་ཡོང་མཁན་ལ་ཡོད་ན་ན་ཚ་ཏོག་ཙམ་ཏོག་ཙམ་ན་རོགས་བྱས་ན། འདི་པ་མི་དེ་ཏོག་ཙམ་ཐུགས་རྗེ་བཏང་རོགས་བྱས་ན། ཚ་གྲང་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་ན་སྡུག་བསྔལ་དང་དུ་ལེན་ཡས་གོ་སྐབས་སྤྲད་ཡོང་གི་རེད་བ། འདི་གོམས་གཤིས་སྤྲད་པ་ཡིན་ན་སྡུག་བསྔལ་ཆེ་རུ་ཆེ་རུ་ཆེ་རུ་དང་དུ་ལེན་ཐུབ་ཀྱི་རེད། སྡུག་བསྔལ་རྩ་བ་ཉིད་ཆུང་ཆུང་ཅིག་ལས་ད་འདི་འགྲིག་གི་མི་འདུག་དང་དུ་ལེན་མ་ཐུབ་མཁན་དེ་འདྲའི་མི་གཅིག་གིས་སྤྱིར་བཏང་ནས་མི་ཚེ་སྐྱིད་པོ་ཡང་ཡོང་གི་མ་རེད་ལ། དོན་དག་ཆེན་པོ་གང་ཡང་གྲུབ་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་དོན་དག་ཆེན་པོ་ག་འདྲ་ཅིག་གྲུབ་པ་ཡིན་ནའི་དཀའ་ལས་མང་པོ་ཅིག་བརྒྱབ་ནས་དཀའ་ངལ་མང་པོ་ཅིག་འཕྲད་ནས་ཨ་ནི་གྲུབ་དགོས་རེད་མ་གཏོགས། དཀའ་ངལ་མ་འཕྲད་ན་ཤར་ཤར་དོན་དག་ཆེན་པོ་གྲུབ་མཁན་ཧ་ལམ་ཨ་ནི་ཆོས་དང་ཕར་བཞག་ནས་འཇིག་རྟེན་འདི་ནང་ལས་མི་འདུག་ཕ་གི་མི་སྐད་གྲགས་ཆེ་རིགས་ཆེ་ཚད་ལ་བསམ་བློ་ཞིག་བཏང་དང་། ཁོ་དཀའ་ངལ་ཤུགས་ཆེ་གདོང་ལེན་བྱས་ནས་ཨ་ནི་ཡར་སླེབས་བཞག་མ་གཏོགས། ལས་སླ་པོ་བྱས་ནས་སླེབས་རྒྱུ་ཅིག་ཧ་ལམ་མཐོང་ཡ་མི་འདུག་ལོ་རྒྱུས་ནང་ལོགས་ལ་མི་སྐད་གྲགས་ཆེ་རིགས་ཆེ་ཚད་འཇིག་རྟེན་འདི་གི་དབང་དུ་བྱས་པ་ཡིན་ནའི། བྱས་ཙང་དེ་ཡང་ག་རེ་རེད་ཟེར་ན། ཁོ་གཅིག་པུ་གཅིག་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་སླེབས་པའི་སྐད་ཆ་མ་རེད། ཁོ་ནང་བཞིན་ཡོང་མཁན་མང་པོ་ཡོད་རེད། གཞན་དག་དེ་ཚོ་དཀའ་ངལ་རེ་རེ་འཕྲད་ཡོང་དུས་ཕྱི་ནས་རྒྱབ་དཀའ་ངལ་རེ་རེ་བྱས་ཡར་སླེབས་མ་ཐུབ་རོགས། ཁོ་ཨ་ནི་དཀའ་ངལ་གདོང་ལེན་བྱས་ནས་ཡར་སླེབས་ཐུབ་རྒྱུ། དཀའ་ངལ་གདོང་ལེན་བྱེད་མཁན་དེ་ཡར་སླེབས་ཐུབ་ཀྱི་རོགས། དེ་རོགས། དེ་བྱེད་དུས་ད་ང་ཚོ་ད་ལྷག་པར་དུ་ཚེ་འདི་རྐྱང་རྐྱང་སྐད་ཆ་མ་རེད། ཚེ་ཕྱི་མ་ཕན་ཆད་ལ་ཕ་གིའི་སངས་རྒྱས་གོ་འཕང་སྒྲུབ་དུས་ཙམ་ན་ལས་སླ་པོ་ཅིག་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར་བ་རེད། དེ་ལས་སླ་པོ་ཅིག་ཡོད་མ་རེད། དེ་བྱེད་དུས་ཙམ་ན་སྡུག་བསྔལ་དང་དུ་ལེན་ཡས་ཀྱི་སྙིང་སྟོབས་དང་། དེའི་སེམས་ཤུགས་དེ་ཚེ་འདི་ཙམ་མ་ཟད་ཚེ་ཕྱི་མ་ལ་ཡང་དགོས་ཡ་ཅིག་ཡིན་དུས་ད་དེ་གོམས་འདྲིས་སྤྲད་དགོས་པ་རེད་ངེས་པར་དུ། དེ་བྱེད་དུས་ཙམ་ནས་ཨ་ནི་ཚེ་འདི་ལ་གོམས་འདྲིས་སྤྲད་པ་ཡིན་ན་ཚེ་ཕྱི་མ་ཡིན་ནའི་ཁོ་དེ་གི་ཤུགས་ཀྱིས་ཨ་ནི་ཡང་དང་དུ་ལེན་ཐུབ་ཡ་ཅིག་ཉག་ཚི་མ་བཏང་ཡ་ཅིག་ཚེ་འདི་ལ་སྡུག་བསྔལ་ཆུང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 ་ལས་མི་བཟོད་པ་བྱས་བསྡད་ན་ཚེ་ཕྱི་མ་ཡང་ཡོང་གི་རེད། ཆུང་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 ལས་མི་བཟོད་པ་བྱས་བསྡད་ན་ཚེ་ཕྱི་མ་ཡང་ཡོང་གི་རེད། དེ་ཡིན་དུས་ཙམ་ནས་ཚེ་འདི་ཡི་སེམས་སྐྱིད་པོ་རྐྱང་རྐྱང་སྐད་ཆ་རེད་མི་འདུག་ང་ཚོ་ཡིན་ན་ད་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཡིན་ད་དཔེ་ངེས་པར་དུ་དགོས་ཀྱི་རེད། དེ་འདྲའི་བསམ་བློ་བཏང་ན་ད་ཡག་པོ་ཞེ་པོ་རེད། རྙེད་བཀུར་བ་དེ་ཡིན་འདྲ་པོ་དང་དེ་བ་གཅིག་བྱེད་དེ་ངས་དེ་འདྲ་ར་ཡོད་ན་དཀའ་ངལ་དེ་དེ་འཕྲད་ན། དེ་བྱེད་དུས་ཙམ་ནས་ངས་མཚམས་མཚམས་དེ་འདྲའི་བསམ་བློ་བཏང་བ་ཡིན་ན་ད་ཕ་གི་རི་ཁྲོད་ལ་བསྡད་ནས་ཕ་གི་ག་རེ་ཟེར་དགོས་རེད། ཉམས་མྱོང་ཡག་ག་སྐྱེ་ཡ་དེ་ཚོ་གཅིག་དེ་གས་མིན་འགྲོ་དྲན། དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་ཟ་ཆོག་ཆོག་འཐུང་ཆོག་ཆོག་ཨ་ནི་དེ་འཁྱག་གི་འདུག་ཟེར་ན་ཨ་ནི་དེ་དཔེ་གློག་བཏང་། ཨ་ནི་ཚ་གི་འདུག་ལབ་ན་སིལ་བུ་བཟོས། དེ་དུས་དཀའ་ངལ་འཕྲད་ཁྱོན་ནས་མེད་བྱེད་དུས་ཨ་ནི་བསོད་ནམས་ཅིག་ད་བསགས་ཀྱི་རེད་དེ། ཆགས་ཞེན་འདྲ་བོ་ཅིག་བྱས་བསྡད་ན་ཨ་ནི་བསོད་ནམས་ཅིག་ད་བསགས་ཀྱི་རེད་དེ། དངོས་གནས་རང་དཀྲུག་དཀྲུག་ཐེབས་ནས་སེམས་ལ་ཡ་དེ་བྱས་དེ་ཡོད་མ་རེད། ནན་ཏན་བྱས་ནས་ངར་བྱས་ནས་དེ་འདྲའི་སྡུག་བསྔལ་དང་དུ་ལེན་ཡ་གི་སྙིང་སྟོབས་དང་དེ་ཚོ་སྐྱེ་ཡ་གི། དེ་བྱེད་དུས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཨ་ཡོད་མ་འགྲོ་ཡ་དེ་གཅིག་ཕ་གི་གྲོང་ལ་བསྡད་པ་དང་རི་ལ་བསྡད་པ་གཉིས་ལ་ཁྱད་པར་ཤོར་ཡ་ཅིག་གཅིག་བྱས་ན་དེ་འདྲའི་གི་ཡོང་སྲིད་པ་རེད། ག་རེ་ཟེར་ན་སྤྱིར་བཏང་བྱས་ནས་བཤད།